བོད་རྒྱལ་ལོ་2139། རབ་གནས་ཆུ་སྦྲུལ་ལོའི་གནམ་ལོ་གསར་ཚེས་ལ་གཞིས་བྱེས་བོད་མི་ཡོངས་ལ་བཀའ་ཤག་ནས་འཚམས་འདྲི་ཡོད། ཚང་མས་མཁྱེན་གསལ་རེད། སྔོན་མ་འབོད་སྐུལ་ཞུས་པ་ལྟར། ད་ལོའི་ལོ་གསར་སྐབས་ལ་དགའ་སྤྲོ་དང་ཐུགས་སྤྲོ་སོགས་མ་བཏང་རོགས་གནང་ཞེས་ཞུས་པ་ནང་བཞིན། ཡིན་ནའི་ཡང་ཆོས་ཕྱོགས་དང་སྲོལ་རྒྱུན་གྱི་ད་ལས་དོན་དེ་འདྲ་གནང་རོགས་གནང་། དམིགས་བསལ་ད་ལྟའི་གནས་ཚུལ་གོ་ཡ་བྱས་པ་ཡིན་ན་བོད་ནང་ལ་དམག་མི་མང་པོ་ཞེ་པོ་ཅིག་ད་ག་བ་ག་ས་ལ་བཏང་བསྡད་ཡོང་འདུག་འདི་ཡོང་དུས་སྐབས་ལ་ཕྱི་རྒྱལ་མི་སྣ་ཡང་འགྲོ་མ་ཆོག་པ་བྱས། ད་ནང་བཞིན་གསར་འགོད་པ་ཡང་འགྲོ་ཆོག་གི་ཡོད་མ་རེད། རྒྱ་མི་ཡུལ་སྐོར་སྤྲོ་འཆམ་ཡིན་ནའི་ཡང་ཁོ་རང་ཚོ་ལ་ཡིན་ནའི་དམ་དྲག་བྱས་བྱས་ཨ་ནི་ཉུང་ཤས་ཤིག་ལ་འགྲོ་ཆོག་གི་མེད་པ་འདྲ། འདི་འདྲའི་གནད་དོན་སྐབས་ལ་བོད་ནང་ལ་ག་རེ་འདྲ་ཆགས་ཡོང་བསམ་བསམ་གྱི་སེམས་འཚབ་ཤུགས་ཆེན་པོ་ཞེ་དྲག་འདུག་འདི་ཡིན་དུས་སྐབས་ལ་ད་ལོ་གསར་སྐབས་ལ་ད་ཚེས་པ་3། ཚེས་པ་8། ཚེས་པ་10། ཚེས་པ་15། འདི་གའི་སྐབས་ལ་ཡིན་གཅིག་མིན་གཅིག་ད་བྱུང་ན་ཨ་ནི་དགོན་སྡེ་ཁག་ལ་ཕེབས་བྱས་ཆོས་ཕྱོགས་ཀྱི་ལས་རིགས་གནང་བྱས་ཨ་ནི་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ཅིག་སྨོན་འདུན་སྨོན་ལམ་གནང་རོགས་གནང་བྱས་བྱས་རེ་འདུན་ཞུ་ཡ་ཡིན། ད་ནང་བཞིན་ད་གསུམ་བཅུའི་དུས་དྲན་གཙོས་པའི་ལས་དོན་ཁག་དེ་འདྲ་ཡོང་གི་རེད། དེ་དུས་སྐབས་ལ་ཨ་ནི་སྔོན་མ་བཀའ་སྤྱི་གཉིས་ཀ་ནས་འབོད་སྐུལ་ཞུས་པ་ལྟར་འཛུལ་ཞུགས་གནང་མཁན་ཚང་མ་ཞི་བའི་ཐོག་ནས་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པའི་ཐོག་ནས་ཆེ་མཐོང་དང་གཟི་བརྗིད་ཡོད་པའི་ཐོག་ནས་འཛུལ་ཞུགས་གནང་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་ཡིན། གང་ཟེར་ན། འཚེ་མེད་ཞི་བའི་ལམ་འདི་ང་ཚོའི་འགྱུར་བ་མེད་པའི་ལངས་ཕྱོགས་རེད། དེ་སོང་ཙང་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཡང་ཞི་བའི་ཐོག་ནས་སྤེལ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རྒྱལ་ཁབ་ཀྱི་ཁྲིམས་མཐུན་བྱེད་ཡ་འདི་གང་ཟེར་ན་ཕུགས་རྒྱང་རིང་པོ་གཟིགས་པ་ཡིན་པ་ཡིན་ན་ཁྲིམས་མཐུན་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་ཏན་ཏན་རང་ཕན་པ་འབྱུང་གི་རེད་བསམ་པའི་རེ་བ་ཡིན། ད་ཆེ་མཐོང་དང་གཟི་བརྗིད་ལྡན་པའི་ཐོག་ནས་བྱས་ཟིན་ཡོང་དུས་སྐབས་ལ་དེ་གཞི་རྩའི་ང་ཚོའི་རྩ་དོན་རྩོད་ཡ་དེ་བོད་མི་ལ་རང་དབང་དགོས་ཡས་སུ་རྩོད་དགོས་པ་རེད། ཆེ་མཐོང་དགོས་ཡས་སུ་རྩོད་དགོས་པ་རེད། སོ་སོ་ལ་ཆེ་མཐོང་དགོས་ཀྱི་ཡོད་པ་ཡིན་ན་ལས་འགུལ་སྤེལ་བའི་སྐབས་ལ་ཡིན་པ་ཡིན་ནའི་ཡང་ཆེ་མཐོང་ལྡན་པ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འདི་གས་ཐུགས་ལ་བཞག་རོགས་གནང་བྱས་བྱས་རེ་འདུན་ཞུ་ཡ་ཡིན། ད་དམིགས་བསལ་ད་ཨ་རི་ནས་བྱས་བྱས་ལས་འགུལ་ད་Tibet Lobby Day ཟེར་མཁན་ཅིག་སྤེལ་ཡོད་རེད། འདི་ཡག་པོ་ཞེ་དྲག་འགྲོ་གི་ཡོད་རེད། ད་ལྟ་རྒྱལ་ཁབ་ཁག་འགའ་ཤས་གནང་གི་འདུག་འདི་གང་མང་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་འདི་གས་ཀྱིས་ད་འདི་ལ་དམིགས་བསལ་འགན་འཁུར་བའི་ཐོག་ནས་ཨ་ནི་Tibet Lobby Day བྱས་བྱས་ཨ་ནི་སོ་སོ་སོ་རྒྱལ་ཁབ་ཀྱི་གྲོས་ཚོགས་ནང་ལ་ཕེབས་བྱས་གྲོས་ཚོགས་འཐུས་མི་བྱས་བྱས་བོད་དོན་སྐོར་ནས་ཨ་ནི་ཁ་གསལ་པོའི་ཐོག་ནས་བསམ་ཚུལ་བརྗེ་ལེན་གནང་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་གནད་ཡོད་མི་སྣ་གང་མང་གིས་བོད་དོན་སྐོར་ནས་མཁྱེན་པ་ཡིན་པ་ཡིན་ན་རྒྱབ་སྐྱོར་རག་ཡ་ལ་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་དེ་རབ་ཏུ་བྱུང་བ་ཡིན་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་ཐུབ་ཡ། མ་བྱུང་བ་ཡིན་པ་ཡིན་ན་ཡང་བགྲོ་གླེང་བསླང་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གང་ཟེར་ན་བོད་ནང་ལ་མི་མང་པོ་གཅིག་གིས་རང་སྲོག་བློས་བཏང་དགོས་པ་རེད། ཁོ་རང་ཚོ་གི་འབོད་སྒྲ་དེ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ཨ་ནི་མཁྱེན་པ་བཟོ་ཐུབ་ཡ་དེ་ང་ཚོའི་དམིགས་བསལ་འགན་ཆགས་བསྡད་སྐོར་འདི་སོང་ཙང་འདི་ལ་ཅིག་བཀའ་ཤག་རང་ནས་ནན་ཏན་ཞུ་ཡ་ལ་གང་ཐུབ་ཅི་ཐུབ་Tibet Lobby Day ནང་འཛུལ་ཞུགས་གནང་རོགས་གནང་བྱས་བྱས་རེ་འདུན་ཞུ་ཡ་ཡིན། མཐར་དོན། སྤྱི་ཟླ་2པའི་ཚེས་8། རྒྱལ་སྤྱི་སྤྱི་ཡོངས་ལ་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་རོགས་བྱས་བྱས་བྱས་བཀའ་སྤྱི་གཉིས་ཀ་གིས་འབོད་སྐུལ་ཞུས་པ་ལྟར། ཨ་ནི་བོད་མི་མང་པོ་ཞེ་པོ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཕྱི་རྒྱལ་མི་སྣ་མང་པོ་ཞེ་པོ་ཅིག་འཛུལ་ཞུགས་གནང་ཤག་གོ་ཡ་བྱས་པ་ཡིན་ན་ཨ་ནི་ཁོ་ས་གནས་བརྒྱ་ཕྲག་ནང་ལ་ཨ་ནི་མི་སྟོང་ཕྲག་མང་པོ་འཛུལ་ཞུགས་བྱས་ཤག་ད་ནང་བཞིན་གྲོས་ཆོད་བཞག་ཐུབ་པ་བགྲོ་གླེང་འདི་འདྲས་བཙུགས་ཐུབ་པ་བྱུང་ཤག་འདི་གས་ཚང་མ་ལ་འཛུལ་ཞུགས་གནང་མཁན་དམིགས་བསལ་འགན་འཁུར་མཁན་ཚོ་ལ་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་མ་འོངས་པ་ལ་མུ་མཐུད་ནས་ཨ་ནི་འགན་འཁུར་བའི་ཐོག་ནས་ཨ་ནི་འཛུལ་ཞུགས་གནང་རོགས་གནང་བྱས་བྱས་རེ་འདུན་ཞུ་ཡ་ཡིན། ཨ་ནི་མཐར་དོན་ད་བོད་ནང་ལ་བསྟན་པ་ཆབ་སྲིད་དོན་དུ་བློས་བཏང་མཁན་ཚོ་ལ་ད་ང་ཚོའི་རྣམ་པ་ཚོ་སྐུ་ལས་བརྒྱབ་བཞག་པ་འདི་ཆུད་ཟོས་སུ་མ་འགྲོ་ཡ། ཨ་ནི་ང་ཚོ་རེད་འབད་བརྩོན་བྱེད་ཀྱི་ཡིན་ཞེས་ཞུ་ཡ་དང་། ཨ་ནི་ད་ལོ་གསར་པ་དེ་ནང་ལ་ཨ་ནི་བོད་དོན་སེལ་ཐུབ་ཡ་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་།